ལྡི་ལི་བོད་ཁང་གི་ནཱ་ལེནྡྲའི་ལྟ་གྲུབ་སློབ་སྟོན་པ་གཙོ་གྱུར་གྱི་རྒྱལ་སྤྱིའི་སློབ་མ་500་ལྷག་ལ་བཀའ་སློབ་སྩལ་གནང་མཛད་པའི་སྐབས། རྩོད་རྙོག་གི་གཞི་རྩ་ནི་བསམ་བློ་གུ་དོག་དྲགས་པའི་དབང་གིས་ཡིན་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་ཆུང་ཞིག་གིས་རྒྱ་ནག་གཞུང་ལ་བོད་ནང་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་དང་། ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་ཞུ་ཕྱོགས་ལ་ཐེ་བྱུས་བྱེད་མཚམས་བཞག་དགོས་པའི་གྲོས་ཆོད་གཏན་འབེབས་གནང་འདུག། བོད་ཀྱི་བུད་མེད་ལ་དབྱེ་འབྱེད་བྱེད་བཞིན་པ་མཚམས་འཇོག་དགོས་པ་རྒྱལ་ཚོགས་ཀྱི་ལས་དོན་ཚོགས་ཆུང་གི་ཞིབ་འཇུག་སྙན་ཐོའི་ནང་བཀོད་དེ་རྒྱ་ནག་གཞུང་ལ་ནན་སྐུལ་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་12་དང་ཕྱི་ལོ་2023་ཕྱི་ཟླ་དྲུག་པའི་ཚེས་3་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལི་བོད་ཁང་གི་ནཱ་ལེནྡྲ་གཙུག་ལག་རབ་འབྱམས་པའི་སློབ་སྟོན་པ་གཙོ་གྱུར་གྱི་རྒྱལ་ཁབ་40་ནས་བཅར་བའི་སློབ་མ་500་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐབས། རྩོད་རྙོག་གི་རྩ་བ་ནི་བསམ་བློ་གུ་དོག་དྲགས་པའི་དབང་གིས་ཡིན་པ་བཀའ་སློབ་གནང་འདུག། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལྡི་ལི་བོད་ཁང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་དྲུག་པའི་ཚེས་2་ཉིན་གྱི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཁང་དེ་ཉིད་ཀྱིས་གོ་སྒྲིག་ཞུས་པའི་ནཱ་ལེནྡྲ་གཙུག་ལག་རབ་འབྱམས་པའི་སློབ་ཐོན་སློབ་མ་གཙོ་བོར་གྱུར་བའི་ཕྱི་རྒྱལ་ཡུལ་གྲུ་ཁག་40་ཙམ་ནས་ཕེབས་པའི་འབྲེལ་ཡོད་སློབ་མ་500་ལྷག་ལ་དམིགས་བསལ་མཇལ་ཁ་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་དང་དྲི་བར་བཀའ་ལན་སྩལ་བའི་སྐབས། རྩོད་རྙོག་གི་རྩ་བ་ནི་བསམ་བློ་གུ་དོག་དྲགས་པའི་དབང་གིས་ཡོང་གི་ཡོད་པ་བཀའ་གནང་སོང་། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། ང་རང་ཚོའི་བཀྲ་མི་ཤིས་པ་ཞིག་སྤྱི་པའི་དོན་དག་ལ་ཡིན་ནའི་རེད། སོ་སོ་སྒེར་གྱི་དོན་དག་ལ་ཡིན་ནའི་རེད། ཁྱིམ་ཚང་གི་དོན་དག་ལ་ཡིན་ནའི་རེད། ཅེས་གང་ལྟར་རྙོག་དྲ་ཡོང་ཡག་གི་རྩ་བ་རུ་དེ་མི་ཤེས་པའི་དབང་གིས་ཡོང་གི་ཡོད་བསྡད་པ་ཞིག་བློ་རྒྱ་ཆུང་ཆུང་ཨེ་ནི་སྦུ་སུབ་དོག་པོ་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་ཁ་ཐུག་ཁ་ཐུག་གི་ཅིག་གནས་ཚུལ་འགྲིག་མ་འགྲིག་གི་ཐོག་ནས་ཨེ་ནི་སེམས་ཀྱི་ནང་ལོགས་ལ་ཡ་ཅིག་ཁོང་ཁྲོ་ལངས་ཡག་གི་བཟོ་འདྲ་བོ་ཅིག་ཨེ་ནི་ཐེ་ཚོམ་སྐྱེ་ཡག་གི་བཟོ་འདྲ་བོ་དེ་ཚོའི་གྲས་ལ་ཡོང་བསྡད་ཀྱི་འདུག་བ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་གྱི་གལ་གནད་སྐོར་བཀའ་སློབ་སྩལ་བའི་ནང་། ངོས་རང་ཕར་ཚུར་ཕྱིན་པའི་སྐབས་སུ་ཧིན་རྡུའི་ལྷ་ཁང་དང་། ཇིའུའི་ལྷ་ཁང་། ཁ་ཆེའི་ལྷ་ཁང་སོགས་ཆོས་ལུགས་གཞན་གྱི་ལྷ་ཁང་དུ་ཕྱིན་ཏེ། ཁོང་ཚོས་སོ་སོའི་ཆོས་ལ་དད་པ་གནང་བར་རྗེས་སུ་ཡི་རངས་ཀྱིས་ཆོས་ལུགས་མཐུན་སྒྲིལ་ཡོང་ཐབས་ལ་འབད་ཀྱི་ཡོད། དཔེར་ན་ཨབ་གྷ་ནི་སི་ཐན་ལྟ་བུ་མཚོན་ན། ཤི་ཡ་དང་སུ་ནི་གཉིས་ནི་སྤྱི་ཡོངས་ཀྱི་ཆ་ནས་ཁ་ཆེའི་ཆོས་བརྒྱུད་གཅིག་པ་ཡིན་ནའང་། ཆོས་བརྒྱུད་གཉིས་དབར་རྩོད་རྙོག་ཡོང་གི་ཡོད། གཞི་རྩའི་སེམས་པ་བཟང་པོ་བྱེད་དགོས་པ་ནི་ཆོས་ལུགས་ཚང་མའི་བསླབ་བྱ་གཅིག་གྱུར་ཡིན་ཞེས་བཀའ་གནང་སོང་། ཨེ་ནི་སེམས་བཟང་པོ་བྱེད་ཡག་གི་རྒྱུ་མཚན་ལ་ཡ་རང་རང་གི་ལྟ་གྲུབ་ཀྱི་ཐོག་ནས་ཡང་འགྲེལ་བཤད་རུ་རྒྱག་ཡག་ཡོད་རེད། ད་གང་ལྟར་སྙིང་པོ་དེ་ཚང་མ་ལོག་གི་ཆོས་བྱེད་མཁན་གྱི་སེམས་པ་བཟང་པོ་དགོས་རེད་ཟེར་ད་དེ་གཅིག་གྱུར་རེད་ཤག་ཨ་ནི་སྤྱི་ཡོངས་ཀྱི་རྒྱ་གར་ངོས་ནས་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལ་ཡོད་བསྡད་པ་ཞིག་རེད། ཆོས་ལུགས་མཐུན་སྒྲིལ་ཡག་པོ་ཞིག་རེད་ཤག་ད་དེ་ང་ཚོ་དཔེ་མིག་ལྟོས་བཟང་པོ་ཅིག་ལ་བལྟས་ནས་མུ་མཐུད་ནས་ཆོས་ལུགས་མཐུན་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་རྒྱལ་རྒྱུད་ཟིན་པའི་སྐབས་སུ། བོད་མིའི་ངོས་ནས་ནང་པའི་གཞུང་ལུགས་ཁག་ལ་དམིགས་བསལ་དོ་སྣང་བྱས་ཏེ་སློབ་གཉེར་མཛད་ཡོད་པ་དང་། ཕྱིས་སུ་བོད་ནང་དགོན་སྡེ་ཁག་ཏུ་ནང་ཆོས་ལ་སློབ་གཉེར་བྱེད་སྟངས་དེ་ཡང་རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་ཏེ་སློབ་གཉེར་བྱས་ཡོད་པ་དེ་ཡིས་ཧ་ཅང་གི་ཕན་ཐོགས་བྱུང་ཡོད། ལྷག་དོན་དུ་ཆབ་སྲིད་ཀྱི་དབང་གིས་བོད་ཀྱི་ཆོས་ལ་དམ་དྲག་ཇེ་ཆེར་བཏང་ཡོད་ཀྱང་། བོད་ནང་བོད་མི་ཚོ་ནི་ཉམས་པ་མེད་པའི་ངང་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་མུས་ཡིན་པ་བཀའ་གནང་ཞིང་། དེང་སྐབས་ཆོས་ལ་དོ་སྣང་མེད་མཁན་ཚོས་ཀྱང་བོད་བརྒྱུད་ནང་བསྟན་ལ་དོ་སྣང་གསར་པ་ཞིག་སླེབས་ཡོད་པ་བཀའ་གནང་སོང་། ད་དེ་སྔ་ཆོས་ལ་ཡ་དོ་སྣང་མེད་དེ་ངས་དེ་ཚོ་གྲས་ཀྱིས་ཅིག་བོད་གངས་ཅན་གྱི་ལྗོངས་ནས་ཡོང་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་དོ་སྣང་གསར་པ་ཅིག་འདུག་སེ་སླེབས་ཡོང་དུས། ཨེ་ད་མི་གི་ལྡི་ལི་བོད་ཁང་གི་བཟོ་འདྲ་ཅིག་མི་གི་ཅིག་ཚུགས་ཐུབ་ན། ཨེ་ཡང་ཁོ་རང་ཅིག་སློབ་སྦྱོང་བྱེད་ས་དང་ཅིག་བགྲོ་གླེང་བྱེད་ས་རུ་ཅིག་གི་ཁོ་ཚད་ཐུབ་ཅིག་ཡོང་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ལྡི་ལི་བོད་ཁང་འདི་ཚུགས་བྱས་འདུག་སེ་རེད། ཡང་སྐབས་དེར་སློབ་མ་ཞིག་གིས་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་པའི་ཕན་ཡོན་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་སྐབས། གང་ལྟར་སྟོང་ཉིད་སྒོམ་ཡོང་དུས་ཙང་ནས་སེམས་ཀྱི་དྲི་མ་ཕར་ག་ལེ་ག་ལེ་ག་ལེ་ཕར་སྦྱངས་ནས། ཨེ་ནི་སྔར་བསགས་ཀྱི་སྡིག་པ་དེ་ཡི་དེ་གི་ཁོ་འབྲས་བུ་དེ་ཡི་དེ་ཨེ་ནི་དཔེ་ལྷག་མེད་དུ་ཕར་དག་འགྲོ་ཡ་ཞིག་ཡོང་གི་རེད། ཨེ་ནི་མ་འོངས་པ་ལ་ཡ་ཨེ་ནི་ཅིག་གི་ལས་ངན་ཚང་མ་ལོ་ ཆགས་སྡང་གི་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དེ་གིས་ཆགས་སྡང་གི་གཉེན་པོ་བྱས་ནས་ཨེ་ནི་ཁོ་རང་བཞིན་གྱིས་ཅིག་ལས་ངན་བསགས་ཡ་དེ་ཁོ་འདུག་ཇེ་ཉུང་ཇེ་ཉུང་ལ་འགྲོ་ཡ་ཅིག་རེད་འདུག་ག། ཨེ་ནི་ང་ཚོས་ད་རེ་བ་རྒྱག་ས་དེ་འགོག་བདེན་ཟེར་ཡ་དེ། ང་ཡང་ད་ཚེ་འདི་ལ་ཡང་འགོག་བདེན་ཞིག་ཐོབ་ན་བསམ་ནས་དྲན་གྱི་ཡོད་རེད། སྦྱོར་ལམ་ཁ་ཐུག་ལ་འགོག་བདེན། དེ་ནས་ཡང་ཨེ་ནི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་ཟེར་ནས་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། དེ་ནས་ཨེ་ནི་སངས་རྒྱས་ཀྱི་གོ་འཕང་མི་སློབ་ལམ་མངོན་དུ་བྱེད་ཡག་གི་ངས་ཤི། སེམས་ཧམ་པ་ཚ་མ་དྲགས་ན་བང་རུ་འདུག་འགྲིག་གི་ཡོད་ད། ལྡི་ལི་བོད་ཁང་གིས་2016ལོར་འགོ་འཛུགས་གནང་བའི་ནཱ་ལེནྡྲ་གཙུག་ལག་རབ་འབྱམས་པའི་སློབ་ཚན་དེ་ཡི་དམིགས་ཡུལ་གཙོ་བོ་ནི་སེར་སྐྱ་ཕོ་མོ་དབྱེ་བ་མེད་པའི་ཐོག་ནང་པའི་ལྟ་གྲུབ་ལ་སློབ་གཉེར་གནང་རྒྱུ་དེ་ཡིན་པ་དང་། དེའི་དུས་ཡུན་ལོ་5འི་རིང་ཡིན་འདུག་ཅིང་། བོད་ཁང་དེ་ཉིད་ཀྱི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་ད་བར་སློབ་ཚན་དེའི་ནང་རྒྱལ་ཁབ་འདྲ་མིན་70ཙམ་ནས་མཉམ་ཞུགས་གནང་མཁན་མི་གྲངས་4300ཙམ་བྱུང་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་འདི་གའི་ཚང་མ་ལ་ད་ཅིག་ག་ཚོད་རེད། མི་ཆེ་ཕྲ་ཆུང་ཕྲ་ཚང་མ་ཡོད་རེད། དེ་དཔེར་ན་སྨན་པ་དང་ཕྱི་ལུགས་སྨན་པ་དང་དེ་ག་ནང་བཞིན་དེ་གཙུག་ལག་སློབ་གཉེར་ཁང་གི་ཨ་ནི་པྲོ་ཕེ་སར་སློབ་དཔོན་ཆེན་པོ་དེ་འདྲས་དང་འོ་དེ་འདྲས་མང་པོ་ཡོད་རེད། འཛིན་གྲྭ་ཚུགས་པའི་ནང་ལོགས་ལ་ད་ཁོ་རང་ཚོ་ནང་པའི་གི་ལྟ་གྲུབ་དེ་ལ་ཞེ་པོ་ཅིག་ཡིད་སྨོན་སྐྱེས་བྱས་འོ་འདུག་ཞིང་ད་གྲངས་ཀ་དེ་བས་ཁོ་རང་ནི་ཅིག་ལོ་ལོ་བས་ཁོ་གྲངས་ཀ་འཕེལ་འགྲོ་ཡ་བྱུང་དེ་འདྲས་ཅིག་རེད་ཤག་ད་དེ་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་སྨོན་ལམ་རང་ཡིན་པ་ཅིག་དང་དེ་འདྲ་ཅིག་རེད། ཡང་རྒྱལ་ས་ལྡི་ལིར་སྐྱེས་འཚར་བྱུང་བའི་འབུམ་རམས་པ་པུ་ཇ་དབ་རལ་ལགས་ནས་རྒྱ་གར་བྱང་ཕྱོགས་སྒང་ཏོག་ཏུ་རྟེན་གཞི་བྱས་པའི་འབྲས་ལྗོངས་གཙུག་ལག་སློབ་ཆེན་སི་ཀིམ་ཡུ་ནི་ཝར་སི་ཊི་གི་ངོས་ལེན་ཡོད་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་སློབ་དཔོན་གཞོན་པའི་ཐུགས་འགན་བཞེས་མུས་ཡིན་འདུག། I got very inspired in terms of seeing this to be the དེ་སྔ་ངས་ལྡི་ལིར་ཆགས་པའི་ནེ་རུ་གཙུག་ལག་སློབ་ཆེན་དུ་འཇར་མན་རྩོམ་རིག་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་བྱེད་བཞིན་པའི་སྐབས། བོད་ཁང་གི་ངོས་ནས་ནང་པའི་ལྟ་གྲུབ་ཐོག་སློབ་ཁྲིད་གནང་གི་ཡོད་པ་གོ་ཐོས་བྱུང་བས། དེའི་ནང་མཉམ་ཞུགས་བྱས་པའི་རྗེས་ང་ལ་སྔར་དང་མི་འདྲ་བའི་སེམས་ཤུགས་འཕར་མ་ཞིག་སྦྱིན་བྱུང་། ནང་ཆོས་ལ་སློབ་གཉེར་གཏིང་ཟབ་བྱས་པ་ཡིན་ན་སོ་སོ་སྒེར་གྱི་བདེ་སྐྱིད་ཙམ་མིན་པར་གཞན་གྱི་བདེ་སྐྱིད་ལ་ཡང་འབྲེལ་བ་ཆགས་ཀྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཡང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་རྩོམ་པ་པོ་ལྕམ་ནེ་རུ་པ་མུ་རའོ་ལགས་ཀྱིས། ལྡི་ལི་བོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་འགན་འཛིན་གཞོན་པའི་ཐུགས་འགན་བཞེས་མུས་ཡིན་འདུག། When I was just 9 years old, that was when I first met His Holiness. ང་རང་ལོ་9ཡིན་པའི་སྐབས་ངས་གོང་ས་ཏཱ་ལའི་བླ་མ་མཆོག་ཐེངས་དང་པོ་མཇལ་རྒྱུ་བྱུང་། འདི་ནི་ཕྱི་ལོ་1960ལོའི་ཕྱི་ཟླ་2པའི་ནང་རེད། སྐབས་དེ་དུས་གོང་ས་ཏཱ་ལའི་བླ་མ་མཆོག་ལག་ནོ་ནས་མ་སུ་རིར་ཆིབས་བསྒྱུར་སྐྱོང་བཞིན་འདུག། ངའི་ཕ་མ་གཉིས་ཀྱིས་ང་མེ་འཁོར་འབབ་ཚུགས་སུ་ཁོང་མཇལ་ཁར་ཁྲིད་སོང་། སྐབས་དེར་གོང་ས་ཏཱ་ལའི་བླ་མ་མཆོག་ནས་ང་ལ་གནང་བའི་ཁོང་གི་མཚན་རྟགས་དེ་ད་དུང་ངའི་ལག་པར་ཡོད། ཐེངས་འདིར་རྡ་རམ་ས་ལར་ཡོང་སྟེ་གོང་ས་ཏཱ་ལའི་བླ་མ་མཆོག་ལ་དམིགས་བསལ་མཇལ་ཁ་ཞུ་རྒྱུ་བྱུང་བར་ཤིན་ཏུ་ངོ་མཚར་ཆེ། ཁོང་ནི་སྙིང་རྗེའི་བདག་ཉིད་ཡིན་ལ། ཁོང་གིས་བསྩལ་བའི་བྱམས་བརྩེའི་རང་བཞིན་གྱི་བསླབ་བྱ་བཟང་པོ་དེ་དག་ནི་དེང་གི་རྙོག་འཛིང་ཆེ་བའི་འཛམ་གླིང་འདིར་ཧ་ཅང་གི་དགོས་མཁོ་ཆེ་ཞེས་འགྲེལ་བརྗོད་གནང་བྱུང་། གཞན་ཡང་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་ནཱ་ལེནྡྲ་གཙུག་ལག་རབ་འབྱམས་པའི་སློབ་ཚན་སོན་པའི་སློབ་མ་ཁག་ཅིག་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་གི་ནང་སློབ་དཔོན་གྱི་ཕྱག་ལས་གནང་མཁན་བྱུང་ཡོད་པ་དང་། མི་སྒེར་སོ་སོར་མཚོན་ན་སེམས་ཀྱི་དཀའ་ངལ་ཡོད་པ་མང་པོ་ཞིག་ལ་ཕན་ཐོགས་ཡང་བྱུང་ཡོད། སློབ་ཚན་འདི་ལེན་པའི་རྗེས་འབྲས་སུ་སློབ་མ་འགའ་ཤས་ལ་འོད་སྟོང་ལྡན་པའི་མདུན་ལམ་གསར་པ་རྙེད་ཡོད་པ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། སྐུ་ཞབས་ཨེཌ་གར་རེན་ཀི་ཝིཆ་ལགས་ཡུ་རོབ་ལཱ་ཊི་ཝི་ཡ་རྒྱལ་ཁབ་ཀྱི་སྲིད་འཛིན་དུ་འོས་འདེམས་བྱུང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་6པའི་ཚེས་1ཉིན་འཚམས་འདྲི་མཛད་ཅིང་། གསུང་འཕྲིན་སྩལ་གནང་མཛད་པའི་ནང་ལ། ལཱ་ཊི་ཝི་ཡ་དང་ཨེ་སི་ཊོ་ནི་ཡ། ལི་ཐུ་ཨེ་ནི་ཡ་བཅས་ཀྱིས་རང་རང་གི་ལོ་རྒྱུས་ཀྱི་ཉམས་མྱོང་དཔེར་བླངས་ནས། ཡུལ་ལུང་འདི་དག་གི་སོ་སོའི་མི་མང་ལ་འཚེ་བ་མེད་པ་དང་རང་དབང་། མང་གཙོའི་རིན་ཐང་གོང་འཕེལ་གཏོང་བའི་འོས་འགན་ཞིག་ཡོད་པ་བཀའ་གནང་ཞིང་། དེང་སང་འཛམ་གླིང་འདི་དཀའ་རྙོག་ཆེ་བའི་དུས་སྐབས་ཤིག་གི་ནང་དུ་འགྲིམ་བཞིན་པ་འདི་ལྟར་ཡང་། སྲིད་འཛིན་གསར་པར་འོས་འདེམས་བྱུང་བ་ཨེཌ་གར་རེན་ཀི་ཝིཆ་ལགས་ཀྱིས། ཡུན་རིང་གི་ཉམས་མྱོང་ཐོག་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་ཡག་པོ་སྒྲུབ་ཐུབ་རྒྱུར་ཐུགས་རེ་གནང་བ་དང་སྦྲགས། ཁོང་གིས་ལཱ་ཊི་ཝི་ཡ་མི་མང་གི་མངོན་འདོད་སྐོང་ཐུབ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་ཡོད་ཅེས་བཀའ་གནང་འདུག། ལཱ་ཊི་ཝི་ཡ་ཡུལ་གྲུ་འདི་ནི་ཕྱི་ལོ་1940ཕྱི་ཟླ་7པའི་ནང་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་སུ་བཙན་བཟུང་བྱས་ནས་1991ལོར་རང་བཙན་ཐོབ་མ་ཐག་ཡུལ་དེའི་སྲིད་འཛིན་ལས་ཚབ་ཨན་ཏོ་ལི་ཇིས་གོར་བུ་ནོས་ལགས་ཀྱིས་ལི་ཐུ་ཨེ་ནི་ཡ་གྲོང་ཁྱེར་ཝིལ་ན་རུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་ནས་བཟུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡུལ་དེའི་ནང་དགའ་མོས་ཆེན་པོ་ཞུ་བཞིན་ཡོད་པ་རེད། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་ནེའུ་ཡོག་ཁུལ་དུ་ཆོས་འབྲེལ་སྩལ་གནང་ཡོད་ཅིང་། བོད་དང་ཧི་མ་ལ་ཡའི་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་བསྒྲུབ་རྒྱུ་དང་། བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་དགོས་པའི་སྐོར་ལམ་སྟོན་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ས་སྐྱ་རྩེ་ཆེན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། མ་ཧཱ་གུ་རུ་འབུམ་ཚོགས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། བོད་དང་ཧི་མ་ལ་ཡའི་དད་ལྡན་མི་མང་1000་ལྷག་ལ་ཚེ་དབང་ལོ་བརྒྱ་མའི་བཀའ་དབང་དང་། འཁོན་ལུགས་རྡོ་རྗེ་ཕུར་བུའི་བཀའ་བསྒོ་གནང་ཡོད་པ་རེད། བཀའ་དབང་གནང་གྲུབ་པའི་རྗེས་སུ་གོང་མ་ཁྲི་ཆེན་མཆོག་ནས་དད་ལྡན་མང་ཚོགས་ལ་བཀའ་སློབ་ལམ་སྟོན་གནང་བའི་ནང་། ང་རང་ཚོ་ད་ཚང་མ་ལོ་ཆོལ་ཁ་ཡིན་ནའི་འདྲ། ཆོས་ལུགས་ཡིན་ནའི་འདྲ། མི་རིགས་ཡིན་ནའི་འདྲ། གང་ཡིན་ནའི་གང་ལྟར་ང་རང་ཚོ་ཚང་མ་ལོ་འཆམ་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་ཚོ་ཚང་མ་ལོ་དམིགས་ཡུལ་གཅིག་དང་བསྒྲུབ་བྱ་གཅིག་རེད་དེ་ཡོད་རེད། དེ་ཡིན་དུས་ཙང་དེ་ལ་ཡང་བསམ་བློ་བཏང་ཚེ་ཁ་ཟུར་གྱི་ཅིག་གནས་སྐབས་ཀྱི་དོན་དག་ཕྲ་ལ་ཆེན་པོ་ལ་ཡང་ཨེ་ནས་དེ་མ་བྱས་པ་བྱས། རྩ་བའི་དམིགས་ཡུལ་གཅིག་པ་ཡིན་པ། རྩ་བའི་ག་སོང་ར། བསྒྲུབ་བྱ་གཅིག་པ་ཡིན་པ་དེ་ལ་ཡང་བསམ་བློ་བཏང་ཚེ་ཚང་མ་རོགས་པ་མཐུན་པོ་བྱེད་དགོས། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་གི་རྩ་བ་སྐད་ཡིག་ལ་ཐུག་ཡོད་པས། ཕ་མ་ཚོས་འགན་འཁུར་ནས་བུ་ཕྲུག་ཚོ་ལ་ཁྱིམ་ཚང་ནང་དུ་ངེས་པར་དུ་བོད་སྐད་བཤད་འཇུག་དགོས་པའི་སྐོར་བཀའ་སློབ་ཀྱང་གནང་སོང་། སོ་སོའི་ཆོས་དང་རིག་གཞུང་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་ཡོད་རེད། ཕྱི་རྒྱལ་ལ་སླེབས་བྱས་ཅིག་གནས་སྐབས་ཀྱི་ཅིག་མཐུན་རྐྱེན་བཟང་པོ་རུ་བྱུང་བ་ཡིན་ནའི་རྩ་བའི་ཆོས་དང་རིག་གཞུང་འདི་བརླག་པ་ཡིན་ན་དེ་གྱོང་ཆེན་པོ་རེད་མ་གཏོགས་ཁེ་བཟང་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དང་རིག་གཞུང་གི་རྩ་བ་དེ་ང་ཚོ་བོད་སྐད་དང་བོད་ཡིག་ལ་རག་ལས་ཡོད། བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ཆོས་དང་རིག་གཞུང་གི་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་འདི་ཚང་མ་ལ་ཕ་མ་ཚོས་ལྷག་པར་དུ་འགན་འཁྱེར་བྱས་ཨ་ནི་ཆོས་དང་བོད་སྐད་དང་བོད་ཡིག་ཡིན་གཅིག་མིན་གཅིག་བོད་པ་ཡིན་པའི་གཞུག་གུ་ལ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དུ་ཡིན་ན་གཅིག་པ་རེད། གང་ལྟར་སོ་སོའི་ད་རི་རྒྱུད་ཡིན་པའི་གཞུག་གུ་ལ་ཡང་ངེས་པར་དུ་སོ་སོའི་རང་སྐད་དང་རང་གི་སྐད་དང་ཡི་གེ་དེ་ཤེས་པ་ཞིག་བྱེད་དགོས་གལ་ཆེན་པོ་ཞེ་དྲག་འདུག་ད་དེ་ཚོ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་བཀའ་རེད། རྩ་ཆེན་པོ་རེད་ཟེར་མིག་དཔེ་བཟང་བཟང་བྱས་པ་གཅིག་པོ་མ་ཡིན་པ། རྒྱལ་བ་རིན་པོ་ཆེའི་བཀའ་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས། དེ་འདིར་རང་གི་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་པ་དང་མཐུན་གྱི་འདུག་དང་མི་འདུག་བལྟས། མཐུན་པ་ཡིན་ན་ཨ་ནི་དགའ་བ་སྒོམ། རྗེས་སུ་ཡི་རང་བྱེད། མ་མཐུན་པ་ཡིན་ན་ག་རེ་མ་མཐུན་པ་ཡིན་ན་དེ་མཐུན་པ་ཡོང་ཡག་ལ་ཐབས་ཤེས་བྱེད་དགོས་ཡོད་རེད། དེ་བཞིན་དུ་ད་ལྟའི་དུས་ཚོད་ཉག་ཕྲ་བའི་དུས་སྐབས་འདིར། ཚང་མས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་གང་གནང་བར། སོ་སོས་ཇི་བཞིན་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པ་དང་། བླ་མའི་སྐུ་ཚེ་ཡུན་རིང་བརྟན་མིན་ནི་སློབ་མའི་དམ་ཚིག་ལ་རག་ལས་ཡོད་པས། ཚང་མས་གཟབ་གཟབ་གནང་དགོས་པའི་དུས་ཚོད་ཅིག་རེད་ཅེས་གསུངས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཤེས་རིག་དང་ཚན་རིག་རིག་གཞུང་དང་འགྲོ་བ་མི་ཡི་ཐོབ་ཐང་ཚོགས་ཆུང་གིས་ཕྱི་ཟླ་5་པའི་ཚེས་30་ཉིན་གྲོས་ཆོད་ཅིག་གཏན་འབེབས་གནང་སྟེ། རྒྱ་ནག་གིས་བོད་ནང་གི་བོད་ཕྲུག་རྣམས་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་འཛིན་བཞིན་པ་དེ་དང་། བོད་ཀྱི་ཆོས་དད་རང་དབང་གི་གནས་བབ་ཐད། ཐེ་བྱུས་བྱེད་མཚམས་བཞག་དགོས་པའི་འབོད་སྐུལ་ཞུས་གནང་འདུག་དེ་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་གྲོས་ཆོད་ཅིག་སྣོན་འཇོག་གནང་བ་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་ཐོག་འཛིན་བཞིན་པའི་སྲིད་བྱུས་སྤྱི་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་སྟངས་འཛིན་བྱེད་ཐབས་བྱེད་བཞིན་པ། ཉེ་བའི་ཆར་བོད་ནང་གི་ཕྲུ་གུ་ཚོས་བཙན་ཤེད་ཀྱི་ཐོག་ནས་གཞུང་གི་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་སྟེ། བོད་པའི་ཆོས་དང་རིག་གཞུང་། གོམས་སྲོལ་སོགས་རྩ་མེད་བཟོ་བའི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་ཡོང་ཐབས་བྱེད་དགོས་པ་སོགས་བཀོད་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་ཆུང་དེ་ཡིས་འདི་ལྟ་བུའི་གྲོས་ཆོད་བཞག་པའི་དམིགས་ཡུལ་གཙོ་བོ་ནི། རྒྱལ་སྤྱིའི་ཐོག་ནས་བོད་དོན་སྣང་མེད་མི་འཇོག་པ་དང་། བོད་དོན་ཐད་དོ་སྣང་སླར་གསོ་འབྱུང་ཐབས་སོགས་ཀྱི་ཆེད་དུ་ཡིན་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཡན་ལག་ལས་ཁུངས་ཀྱི་འགན་འཛིན་བཀྲས་མཐོང་དབང་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་ངོ་སྤྲོད་གནང་མཁན་དེ་ད་ལྟ་པྲེ་མ་ཤིལ་ར་པ་སི་ཞུ་མཁན་གྱི་ཨ་ནི་གྲོས་ཚོགས་ཀྱི་གོང་མའི་གི་འཐུས་མི་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཡིན་པ་ཡིན་ན་ད་སྔ་ས་ནས་བོད་པ་ལ་རྒྱབ་སྐྱོར་ཡོད་པ་མ་ཚད། ཨ་ནི་ཁ་སང་དུ་བ་ང་ཚོ་སྤྱི་འཐུས་ལྷན་རྒྱས་ཕ་གིར་བཅར་བ་རེད། དེའི་སྐབས་ལ་མཇལ་འཕྲད་ཡག་པོ་ཞེ་དྲག་བྱུང་། དེའི་སྔོན་ལ་ང་རང་རང་ཕ་གིར་ཁོ་རང་ཐེངས་གཉིས་ཤིག་མཇལ་བྱུང་། དེའི་སྐབས་དེ་ཁོ་རང་དངོས་གནས་དོན་དམ་པའི་ཨ་ནི་བོད་སྐོར་ལ་ཨ་ནི་ད་བོད་པའི་གི་གནས་སྟངས་ཐོག་ལ་ཨ་ནི་སེམས་ཁུར་དང་རྒྱབ་སྐྱོར་ཅིག་འདུག་ཅེཀ་སྤྱི་མཐུན་རྒྱལ་ཁབ་ནི་རྒྱལ་ཁབ་ཆུང་ངུ་ཞིག་ཡིན་ན་ཡང་། ཡུ་རོབ་ནང་བོད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་ཞིང་། ལོ་རབས་90འི་ནང་གི་ཡུལ་དེའི་སྲིད་འཛིན་ཝཱ་སི་ལབ་ཧ་ཝལ་མཆོག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འབྲེལ་ཧ་ཅང་ཉེ་པོ་ཡོད་མཁན་ཞིག་ཡིན་ལ། ཉེ་བའི་དུས་སུ་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དབར་མཇལ་འཕྲད་ཡང་གནང་ཡོད་པ་རེད། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་ནང་མི་ཚོས་ཉི་ཧོང་དུ་བོད་དོན་ངོ་སྤྲོད་དང་། ཁོང་གིས་2008་ལོར་བཟོ་སྐྲུན་གནང་བའི་བོད་ནང་བཟོས་པའི་གློག་བརྙན་འཇིགས་བྲལ་ཞེས་པ་གཟིགས་འབུལ་ཞུས་འདུག་ལ། དེ་བཞིན་དོན་གྲུབ་དབང་ཆེན་ལགས་བཙོན་འཇུག་བྱས་པའི་དུས་ཡུན་རིང་ ནང་མིར་འཕྲད་པའི་དཀའ་སྡུག་དང་སེམས་ཚོར་སོགས་ངོ་སྤྲོད་གནང་ཡོད་འདུག་སྟག་ལྷ་རྒྱལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་ནི་འཇིགས་བྲལ་གློག་བརྙན་ད་བཟོ་དགོས་ཡ་གི་རྒྱུ་མཚན་དེ་ད་རྒྱ་ནང་གི་བོད་དེ་དབང་སྒྱུར་བྱས་ནས་ད་ལོ་མང་པོ་འགྲོ་བ་རེད། ད་ང་རང་ཡིན་ན་མི་རབས་གསུམ་པ་རེད། མི་རབས་གསུམ་གྱི་རིང་ལ་ད་རྒྱ་ནང་གི་སྲིད་བྱུས་དེ་སྡུག་རུ་སྡུག་རུ་འགྲོ་གི་མ་ཟད་ཡར་རྒྱས་ཅི་ཡང་འགྲོ་གི་ཡོད་མ་རེད། བོད་ཀྱི་གློག་བརྙན་དང་གཏམ་རྒྱུད་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་དང་ནང་མི་རྣམ་པ་ཟླ་5་པའི་ཚེས་24་ཉིན་ཉི་ཧོང་དུ་ཕེབས་འབྱོར་གྱིས་ཉི་ཧོང་དུ་བོད་དོན་སྐོར་དང་གློག་བརྙན་གཟིགས་འབུལ་ཞུ་བཞིན་ཡོད་པ་རེད། ཐེངས་འདིའི་ཕྱོགས་བསྐྱོད་སྐབས་དོན་གྲུབ་དབང་ཆེན་ལགས་ཀྱིས་ཉི་ཧོང་གི་རྒྱལ་ས་ཊོ་ཀི་ཡོ་ཡིས་གཙོས་པའི་ས་གནས་ཁག་ཅིག་ཏུ་གསུང་བཤད་གནང་རྒྱུ་ཡིན་པ་ལྟར། ཕྱི་ཚེས་26་ཉིན་དོན་གྲུབ་དབང་ཆེན་ལགས་ཀྱིས་ཉི་ཧོང་གི་ཕྱི་རྒྱལ་གསར་འགོད་ལྷན་ཚོགས་སུ་གསར་འགོད་གསལ་བསྒྲགས་ཤིག་བསྐྱངས་ཏེ། ཨ་ནི་ད་ད་ལྟ་ཡིན་ན་བོད་དེ་ད་འཛམ་བུ་གླིང་གི་བཙོན་ཁང་ཆེ་ཤོས་སུ་གྱུར་ཡོད་པ་རེད། ད་2009་ནས་ཨ་ནི་མི་ཚང་མ་གི་ད་སོ་འགྲོ་འདུག་སྤྱོད་སོང་ཨ་ནི་སྐད་ཡིག་ག་རེ་སྒང་ན་རང་དབང་མེད་པ་བྱས་ཨ་ནི་མི་160་ལྷག་གི་རང་ལུས་མེར་སྲེག་གནང་ཡོད་པ་རེད། ཨ་ནི་2012་ལ་ཞི་ཅིན་ཕིང་ད་སྲིད་འཛིན་ལ་སླེབས་པ་ནས་བཟུང་མའོ་ཙེ་ཏུང་གཉིས་པ་ལ་སླེབས་པ་གི་ནང་བཞིན་འཆར་གཞི་མང་པོ་ཞིག་གི་སྒོ་ནས་ད་ཨ་ནི་བོད་མི་རིགས་དེ་ད་རྩ་མེད་བཟོ་ཡ་གི་ད་སྲིད་བྱུས་མངོན་གསལ་དོད་པོ་སྒང་ནས་ལག་བསྟར་བྱེད་དགོས་ཡོད་རེད། ད་དེ་རིང་ལྷག་པར་དུ་ ཕྱི་དྲོར་མེ་ཇི་གཙུག་ལག་སློབ་ཁང་དུ་གློག་བརྙན་གཟིགས་འབུལ་དང་གསུང་བཤད་གནང་ཡོད་པ་རེད། ཚེས་27་ཉིན་ཤིན་ཇུ་ཀུ་ཚོགས་ཁང་དུ་དོན་གྲུབ་དབང་ཆེན་ལགས་དང་ནང་མི་རྣམ་པས་མི་ཚེའི་དཀའ་སྡུག་སྐོར་ཉམས་མྱོང་གསུངས་སྐབས། ཁོང་གི་བཟའ་ཟླ་ལྷ་མོ་མཚོ་ལགས་དང་བུ་མོ་ཟླ་སྒྲོན་ལགས། ལྷ་མོ་ལགས་གཉིས་ཀྱིས་ཇི་ལྟར་ཁོང་ཚོའི་ཨ་ཕ་བཙོན་གྲོལ་ཐོབ་སླད་རེ་སྒུག་བྱས་ཏེ་བསྡད་པའི་ཉམས་མྱོང་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གིས་ཁོང་བཙོན་གྲོལ་ཐོབ་པར་རོགས་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་2014་ལོར་བཙོན་གྲོལ་ཐོབ་ནས་ཨ་རིར་འབྱོར་རྗེས། སྔ་གཞུག་ཏུ་ཨ་རི་དང་ཡོ་རོབ་སོགས་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་བོའི་ནང་བོད་དོན་གཏམ་བཤད་དང་གློག་བརྙན་འཇིགས་བྲལ་ཞེས་པ་གཟིགས་འབུལ་ཞུས་ཡོད་པ་དང་། ད་རེས་ཉི་ཧོང་དུ་ཕེབས་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་དེ་ནི་དོན་གྲུབ་དབང་ཆེན་ལགས་ཨེ་ཤི་ཡའི་རྒྱལ་ཁབ་ཅིག་ཏུ་ཕེབས་པ་ཐོག་མ་དེ་ཡིན་ཞིང་། འདས་པའི་ཉིན་ཤས་རིང་དོན་གྲུབ་དབང་ཆེན་ལགས་ཀྱིས་ཉི་ཧོང་གི་སློབ་ཆེན་དང་གསར་ཁང་སོགས་སུ་གཏམ་བཤད་སོགས་ཞུས་པ་བརྒྱུད། ཁོང་ལ་ཐུན་མོང་མ་ཡིན་པའི་ཚོར་བ་གསར་བ་ཞིག་སྐྱེས་ཡོད་པ་ནི། ཧ་ལས་པའི་གི་ད་དང་བླངས་ཆེན་པོ། ད་སོ་སོ་གི་སེམས་ཀྱི་ནང་གི་དཀའ་ངལ། ཨ་ནི་ཅིག་ནང་མི་གི་སྐོར་ནས་ད་འདི་མོ་གི་རིགས་ནས་ཅིག་ཡང་ད་ལྟ་གི་གནས་སྟངས། ཨ་ནི་མ་འོངས་པ་གི་སྐོར་ད་འདི་མོ་གི་ཐོག་ཞིག་གི་དྲི་བ་ཞིག་མང་འདྲི་ས་གི་འདི་མོ་གི་གལ་སྲིད་རེད། སྐད་ཆ་བཤད་དགོས་ན་དེར་དེ་ཅིག་ཉན་ནོ་ཅིག་གོ་མ་ཡིན་པ་དེ་གི་ཕྱི་ཉིན་པ་ཡང་ཁུ་ཚོ་གི་ཡང་ཅིག་ཐེ་ལན་འདྲ་མོ་ཅིག་ཆེ་དྲག་ཅིག་ལ་སོགས་པ། འོ་དེ་མོ་གི་ཅུང་གནས་ཚུལ་མང་ཡོད་གི། ཉི་ཧོང་སྐུ་ཚབ་དོན་གཅོད་ཨ་ཅཱརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་དོན་གྲུབ་དབང་ཆེན་ལགས་ངོ་སྤྲོད་དང་འབྲེལ་ཁོང་དང་ཁོང་གི་ནང་མི་ལྟོས་བཅས་ནས་བོད་ཀྱི་རང་དབང་དང་དྲང་བདེན་འཐབ་རྩོད་ཆེད་དཀའ་སྡུག་མྱངས་ཚུལ་དང་། དེ་ལས་འཕྲོས་ཏེ་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྩ་མེད་བཟོ་ཐབས་བརྩོན་བཞིན་པའི་སྐོར་གསལ་བཤད་གནང་བའི་ཐོག་དོན་གྲུབ་དབང་ཆེན་ལགས་དང་ཐེངས་འདིའི་ཕྱོགས་བསྐྱོད་གོ་སྒྲིག་གནང་མཁན་མ་རི་ཡ་ཨོ་ག་ཝ་ལགས་དང་། ཧི་རོ་མི་ཨི་ཁེ་ཏ་ལགས་སོགས་ལ་ཐུགས་རྗེ་ལེགས་འབུལ་ཞུས་འདུག་ཕྱི་ཚེས་28་ཉིན་དོན་གྲུབ་དབང་ཆེན་ལགས་དང་ནང་མི་ལྷན་རྒྱས་སྐུ་ཚབ་དོན་གཅོད་དུ་མགྲོན་འབོད་སྣེ་ལེན་བྱས་ཐོག་ཉི་ཧོང་ནང་གི་བོད་དོན་གནས་སྟངས་དང་སྐུ་ཚབ་དོན་ཁང་གི་ལས་དོན་བྱེད་ཕྱོགས་ངོ་སྤྲོད་གནང་བ་མ་ཟད། ཁོང་གིས་བོད་བསྟན་པ་ཆབ་སྲིད་ཆེད་སྐུ་ངལ་བསྐྱོན་པར་ཐུགས་རྗེ་ལེགས་འབུལ་ཞུས་པ་རེད། གོ་སྒྲིག་ཚོགས་ཆུང་གིས་དོན་གྲུབ་དབང་ཆེན་ལགས་ཀྱི་གློག་བརྙན་འཇིགས་བྲལ་ཞེས་པ་ཉི་ཧོང་གི་གྲོང་ཁྱེར་ཆེ་ཁག་འགའ་ཤས་སུ་གཟིགས་འབུལ་དང་གསུང་བཤད་ལས་རིམ་གོ་སྒྲིག་ཞུ་འཆར་ཡོད་པ་དང་། ལས་གཞི་དེར་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་ཉི་ཧོང་དགེ་ལྡན་ལྷན་ཚོགས། ཉི་ཧོང་བོད་རང་བཙན་སློབ་ཕྲུག་ཚོགས་པ། ཕུ་ཇི་སི་ཊི་བོད་དོན་ལྷན་ཚོགས། ཉི་ཧོང་སྐུ་ཚབ་དོན་ཁང་བཅས་ཀྱིས་མཐུན་འགྱུར་གནང་ཡོད་པ་རེད། སྤྱི་ཟླ་5་པའི་ཚེས་12་ནས་ཚེས་26་བར་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བུད་མེད་ལ་དབྱེ་འབྱེད་འགོག་པའི་ལྷན་ཚོགས་ཐེངས་85་པ་དེ་སྐོང་ཚོགས་གནང་བའི་སྐབས། རྒྱ་ནག་ལ་གནད་དོན་འདྲ་མིན་ཐད་དྲི་རྩད་བྱས་པའི་ཞིབ་འཇུག་གི་ཚིག་ཐོ་ཤོག་ལྷེ་21་ཅན་ཞིག་ཕྱི་ཟླ་5་པའི་ཚེས་30་ཉིན་འདོན་སྤེལ་གནང་ཡོད་པ་རེད། ཚིག་ཐོ་དེའི་ནང་རྒྱ་ནག་ནང་དུ་བུད་མེད་ལ་ཐོབ་ཐང་འདྲ་མཉམ་མི་སྤྲད་པའི་གནད་དོན་དོན་ཚན་90་གླེང་བ་དང་། སློབ་གསོ་དང་འབྲེལ་བའི་ཚན་པའི་ནང་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་སོགས་གྲངས་ཉུང་མི་རིགས་སོ་སོའི་སྐད་ཡིག་སློབ་ཁྲིད་བྱེད་སའི་སྒེར་གཉེར་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་པ་དང་། བོད་ཀྱི་ས་ཁུལ་དུ་མི་སེར་སྤེལ་བའི་གཏན་འཇགས་སློབ་གྲྭ་བཙུགས་བཞིན་པའི་གནད་དོན་ཐད་བློ་འཚབ་ཡོད་པ་བཀོད་འདུག་ལ། བོད་ཀྱི་བུད་མེད་བྱིས་པ་རྣམས་ལ་རང་གི་མི་རིགས་ཀྱི་སྐད་ཡིག་སློབ་སྦྱོང་བྱེད་རྒྱུའི་ཐོབ་ཐང་སྤྲོད་དགོས་པ་གསུངས་འདུག་ཡང་རྒྱལ་ཚོགས་ཀྱི་བུད་མེད་ལ་དབྱེ་འབྱེད་འགོག་པའི་ལྷན་ཚོགས་ཀྱིས་རྒྱ་ནག་ལ་དྲི་རྩད་བྱས་པའི་གྲུབ་དོན་སྙན་ཐོའི་ནང་། རྒྱ་ནག་དམར་ཤོག་གཞུང་གིས་ལག་རྩལ་སློབ་གྲྭ་ཟེར་བའི་མིང་ཐོག་ནས་བོད་དང་ཝུའེ་གུར་མི་རིགས་ཀྱི་བུད་མེད་རྣམས་ལ་བཙན་ཤེད་ཀྱི་ངལ་རྩོལ་བཀོལ་བ་དང་། དུས་མཚུངས་ཆབ་སྲིད་ཀྱི་སློབ་གསོ་སྤྲོད་བཞིན་པའི་གནས་སྟངས། ཆོས་དད་རང་དབང་མེད་པ། འགྲོ་འོང་རང་དབང་མེད་པ། བུད་མེད་ལ་བཙན་གཡེམ་དང་བུད་མེད་ལྐོག་ཚོང་བྱེད་པ། བཙན་ཤེད་ཀྱིས་གཉེན་སྒྲིག་བྱེད་དུ་འཇུག་བཞིན་པ། ལུས་པོའི་ནང་ཁྲོལ་བཏོན་པ་སོགས་ཀྱི་དཀའ་ངལ་དེ་དག་བོད་དང་ཝུའེ་གུར་བུད་མེད་ཐོག་དམིགས་བསལ་གྱི་ཚབས་ཆེན་མྱོང་བཞིན་ཡོད་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་ནན་སྐུལ་བྱས་འདུག་ ཚོགས་འདུ་དེའི་ཐོག་སུད་སི་བོད་ཀྱི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་དང་། བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་བཅས་ཕེབས་ཞུགས་གནང་ནས། རྒྱ་ནག་གི་བཙན་བཟུང་འོག་གི་བོད་ནང་གི་བུད་མེད་ཚོར་རྒྱ་ནག་གཞུང་གིས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་གནས་ཚུལ་ཐེར་འདོན་དང་ཞུ་གཏུག་གནང་ཡོད་པ་རེད། གཅིག་པ་ཡིན་དགོས། ག་རེ་ཟེར་ན་ང་ཚོ་དེ་དྲང་བདེན་ཡོད་ནས་ཁོང་ཚོས་དབྱེ་འབྱེད་བྱེད་དགོས། དེ་ཚོ་ཚང་མའི་ཐོག་ལ་མ་འོངས་པ་ལ་ཨ་ནི་དབྱེ་འབྱེད་མེད་པ་དེ་རྒྱ་ནག་རང་གི་ངོས་ནས་དེ་ཁས་ལེན་པའི་ཐོག་ནས་རེད་བ། སོ་སོའི་གི་ནོར་འཁྲུལ་བྱེད་རྒྱུ་དེ་ཚོ་ཨ་ནི་དེ་ཚོ་ཕར་མ་འོངས་པ་དེའི་རིགས་ལ་ཨ་ནི་རྩ་བ་ཉིད་ནས་དེ་འདྲས་བྱེད་ཆོག་གི་མེད་པ་ཅིག་དོ་ནན་པོ་ཅིག་དེ་རིང་འདུག་སེ་ཡང་སྙན་ཐོའི་ནང་ལ་མར་ཐོན་ཤག་རེད་བ། དེའི་ཐོག་ལ་ཁྱད་ལས་པ་ཚང་མ་དང་ད་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རེད་བ། ཚང་མ་ལ་བོད་བུད་མེད་ལྷན་ཚོགས་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཝུའི་གུར་དང་ཧོང་ཀོང་ལས་འགུལ་བའི་སྐུ་ཚབ་ཚོགས་ཆུང་ཞིག་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་ཁང་དུ་ཕྱི་ཟླ་5་པའི་ཚེས་26་དང་27་སོ་སོར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཞབས་ཞུ་ཁང་། International Service for Human Rights གི་རྒྱ་ནག་དང་ལྷོ་ཨ་མི་རི་ཀའི་ལས་འཆར་འགན་འཛིན་Rafael Viana David ལགས་ཀྱིས་སྣེ་ཁྲིད་པའི་ཝུའི་གུར་དང་ཧོང་ཀོང་བའི་སྐུ་ཚབ་ཚོགས་ཆུང་ཞིག་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་དུ་བཅར་ཡོད་ཅིང་། བོད་དོན་རྒྱབ་སྐྱོར་བ་གྷན་དྷིའི་ལྟ་གྲུབ་མཁས་པ་གཙུག་ལག་སློབ་དཔོན་ལི་ཡ་ཌིས་ཀིན་ལགས་དང་། པ་ལཱས་ཨེ་ཐེ་ན་ཤེས་ཡོན་ངེས་སྟོན་པ་ཏོ་ནི་ཝན་ཨེ་ཀར་ལགས་དང་ལྷན་བོད་ཀྱི་གནད་དོན་སྐོར་གྲོས་བསྡུར་གནང་ཡོད་པ་རེད། གཞན་ཡང་སྐུ་ཚབ་ཚོགས་ཆུང་ནས་སུའུ་པུའུ་ལའོ་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་སོ་ནིན་ཧྥ་རན་སིན་ལགས་དང་མཇལ་མོལ་གནང་སྟེ། ཁོང་གིས་གཞུང་འབྲེལ་ཐོག་བོད་དང་ཝུའི་གུར། ཧོང་ཀོང་བ་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐད་གྲོས་མོལ་བྱ་རྒྱུའི་ཐུགས་འདོད་ཡོད་པ་ཡང་གསུངས་ཡོད་པ་རེད། The China Nexus ཞེས་པའི་ཕྱག་དེབ་དེ། འཛམ་གླིང་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གི་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་ཐོག་གདོང་ལེན་གནང་དགོས་པའི་རེ་བ་གནང་བཞིན་ཡོད་པ། ཕྱག་དེབ་དེའི་རྩོམ་པ་པོ་སྐུ་ཞབས་བེ་ནེ་ཌིག་རོ་ཇར་སི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཁེ་ན་ཌ་ནས་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། The China Nexus ཞེས་པའི་ཕྱག་དེབ་དེ་རྩོམ་དགོས་པའི་དམིགས་ཡུལ་ནི། རྒྱ་ནག་གཞུང་ནས་ད་བར་མི་ལོ་30་ལྷག་རིང་དྲག་གནོན་གྱི་སྲིད་བྱུས་འོག་བོད་པ་དང་ཤར་ཏུར་ཀི་སི་ཐན། ཐའེ་ཝན་དང་ཧོང་ཀོང་སོགས་ཀྱི་ནང་དུ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་སྔར་བས་ཤུགས་ཆེ་གཏོང་བཞིན་ཡོད་པ་རྣམས་ཐེར་འདོན་གནང་སླད་དང་། རྩོམ་པ་པོ་སྐུ་ཞབས་བེ་ནེ་ཌིག་རོ་ཇར་སི་ལགས་ནས་ཕྱག་དེབ་དེ་བཞིན་ཕྱོགས་སྒྲིག་ལྗགས་རྩོམ་གནང་བ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས་སུ་འགྲེལ་བརྗོད་གནང་སོང་། The purpose of the book is to shine a light and also to, as a wake-up call. དེ་མིན་ཁོང་གི་ཕྱག་དེབ་དེའི་ནང་དུ་རྒྱ་ནག་གཞུང་གི་དབང་སྒྱུར་དང་དྲག་གནོན་འོག་གནས་བཞིན་པའི་བོད་པ་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། རྩ་རླུང་སྒོམ་སྒྲུབ་པ་ཧྥ་ལུང་གོང་བཅས་ལ་དྲག་གནོན་གྱི་སྲིད་བྱུས་ཁག་ཕྱག་དེབ་གཅིག་གི་ནང་དུ་ཕྱོགས་སྒྲིག་གནང་ཐུབ་པ་དེ་དམིགས་བསལ་ཞིག་ཡིན་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། Is repression in all the places where it is in control. རྩ་བའི་ཕྱག་དེབ་དེ་བཞིན་སྡེ་ཚན་12་ནང་དུ་དབྱེ་བའི་ནང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་གནས་སྟངས་འོག་ཧོང་ཀོང་གི་སྐོར་དང་། ལོ་ངོ་བཅུ་ཕྲག་གཅིག་གི་ནང་ཁྲིམས་རྩོད་པ་དང་སྤྱི་ཚོགས་ཞབས་ཞུ་བ། གསར་འགོད་པ། རྒྱ་ནག་གཞུང་དང་བློ་ཁ་མི་མཐུན་པ་བཅས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་སྐོར། ཡེ་ཤུ་རྗེས་འབྲང་པ་རྣམས་ལ་ཚབས་ཆེའི་དམ་དྲག་བོད་ཀྱི་ནང་མི་གསོད་ཁྲག་སྦྱོར་གྱི་གནས་སྟངས། ཤར་ཏུར་ཀི་སི་ཐན་ནང་མི་རིགས་རྩ་གཏོར་གྱི་སྐོར། རྒྱ་ནག་གཞུང་ཉེས་ཅན་པའི་གཞུང་ཞིག་ཡིན་པ། ཧོང་ཀོང་གི་གནས་སྟངས་ལ་གཞིགས་ནས་རྒྱ་ནག་གཞུང་དེ་བཞིན་ཁས་ལེན་ལ་མི་གནས་མཁན་ཞིག་དང་འཁྱོག་བཤད་བྱེད་མཁན། ཐའེ་ཝན་གཞུང་དང་མི་མང་ལ་འཇིགས་སྐུལ་བྱེད་མཁན། རྒྱ་གཞུང་གི་ཐེ་བྱུས་འོག་འབར་མའི་ནང་དུ་ནག་ཉེས་ཇི་བཟོས། རྒྱ་གཞུང་དེ་བཞིན་དབང་ཆ་གཅིག་སྡུད་ཀྱི་རྒྱལ་ཁབ་ཞིག་ཡིན་པ། རང་དབང་ལྡན་པའི་རྒྱལ་ཁབ་ཚོས་རང་དབང་ཆེད་གདོང་ལེན་གང་འདྲ་གནང་དགོས་པའི་སྐོར་ལ་བྲིས་པ་ཞིག་རེད་འདུག་ཁོང་གིས་ཕྱག་དེབ་དེ་བརྒྱུད་འཛམ་གླིང་ནང་ཞི་བདེ་སྐྲུན་མཁན་དང་ཆབ་སྲིད་མི་སྣ། ལས་འགུལ་བ། ཤེས་ཡོན་དང་ཉམས་ཞིབ་པ་བཅས་ལ་དོ་སྣང་གསར་པ་ཞིག་བསྐྲུན་ཐབས་དང་། དེ་བཞིན་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་དམིགས་བསལ་དོ་སྣང་ཞིག་ཡོང་བའི་རེ་འདུན་གནང་བཞིན་པ་བཞིན། མང་པོ་ཞིག་ནས་དོ་སྣང་དང་རྒྱབ་སྐྱོར་གནང་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། And I hope that it will inform and inspire and mobilize more action. རྩོམ་པ་པོ་བེ་ནེ་ཌིག་རོ་ཇར་སི་ལགས་དང་ཁོང་གི་ཕྱག་དེབ་པར་སྐྲུན་གནང་མཁན་སྐུ་ཞབས་ཌེན་བེག་སིན་ཌལ་ལགས་གཉིས་ནས་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གཞུང་གི་དྲག་གནོན་དང་འབྲེལ་བའི་སྐོར་ལ་བཀའ་མོལ་གནང་བ་དང་། ཕྱག་དེབ་བཅས་རྩོམ་གནང་བར་འཇིགས་སྐུལ་དང་དམ་དྲག་ཤུགས་ཆེ་སྤྲད་བཞིན་པ་པར་འགྲེམས་གནང་མཁན་སྐུ་ཞབས་ཌེན་བེག་སིན་ཌལ་ལགས་ནས་འགྲེལ་བརྗོད་གནང་། And certainly this book has been suppressed. ཕྱོགས་ཡོངས་ནས་ས་གནས་བོད་མི་ཚོར་གོ་རྟོགས་སྤེལ་སླད་དུ་དམིགས་པ་བཞིན་ཕན་ཐོགས་ཏན་ཏན་བྱུང་ཡོད་པ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་། རྩ་དོན་གྱི་ཐོག་ལ་ཡང་ལས་དོན་སྤེལ་ཕྱོགས་རེད། ཨ་ནི་ཅིག་གི་མི་རིགས་གཞན་པ་གི་ལས་དོན་སྤེལ་ཕྱོགས་རེད། དེ་ཚོའི་ཐོག་ནས་ཨ་ནི་བློ་སྐྱེད་ཡོང་གི་རེད་ཟེར་འདི་ང་ཚོས་ད་ལྟ་བསམ་བཏང་བྱས་འདི་དཔེ་ཡག་པོ་བྱུང་སོང་ཞུ། ད་དུང་རྩོམ་པ་པོ་བེ་ནེ་ཌིག་རོ་ཇར་སི་ལགས་འཁྲུངས་ཡུལ་དབྱིན་ཡུལ་ནས་ཡིན་པ་དང་། ད་བར་ཁོང་ནས་ཕྱག་དེབ་ཁག་མི་འདྲ་བ་བདུན་ཙམ་ཞིག་ལྗགས་རྩོམ་གནང་སྐོར་དང་། རྒྱ་གཞུང་གི་དམ་དྲག་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག The Chinese Nexus ཞེས་པ་དེ་ཐོག་མ་ཡིན་པ་ཁོང་ནས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་རྒྱང་སྲིང་ཞུས། བཞུགས་སྒར་རྡ་རམ་ས་ལར་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་ཕོ་པའི་རྩེད་འགྲན་ཐེངས་28པ་དེ་ཕྱི་ཟླ་6པའི་ཚེས་1ནས་འགོ་འཛུགས་གནང་སྟེ། འདི་ལོའི་རྩེད་འགྲན་རུ་ཁག་16གིས་མཉམ་ཞུགས་གནང་ཡོད་ཅིང་། རྩེད་འགྲན་རུ་ཁག་ནས་ཨོ་སི་ཀྲོ་ལི་ཡ་ནས་རྩེད་འགྲན་པ་ཕེབས་ཞུགས་གནང་པ་ནི་ད་རེས་ཐེངས་དང་པོ་དང་། སློབ་གྲྭའི་དགེ་རྒན་ཆེད་ལས་པ་ཞིག་བསྟེན་ཡོད་པ་སོགས་འབྲེལ་ཡོད་རྩེད་འགྲན་པ་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་བློ་བཟང་དགེ་ལེགས་ལགས་ཀྱིས་ས་གནས་ནས་སྙན་སྒྲོན་གནང་གི་རེད། དེ་ནི་ཕྱི་ལོ་2023ལོའི་ཕྱི་ཟླ་6པའི་ཚེས་1ཉིན་བཙན་བྱོལ་ནང་གྲགས་ཆེ་བའི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པ་དེ་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་སློབ་གྲྭར་དངོས་སུ་འགོ་འཛུགས་གནང་སོང་། ཡང་དེ་དང་ཕྱོགས་མཚུངས་ད་རེས་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པའི་ཐོག་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་གནང་བའི་ནང་ལ་ཡང་ཨ་ནི་ག་དུས་ཡིན་ན་ལ་ཡང་རྩེད་མོ་རྩེ་བའི་སྐབས་ལ་ཡང་ཚང་མས་འཆམ་མཐུན་ངང་ནས་ཡང་རྩེ་དགོས་པ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ད་རེས་ཨ་ནི་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པའི་ཐོག་ལ་ཡང་ཤིམ་ལ་རུ་ཁག་མཉམ་ཞུགས་གནང་མ་ཐུབ་པའི་དེའི་ཐོག་ལ་ཡང་སྲིད་སྐྱོང་མཆོག་ནས་དགོངས་ཚུལ་དེ་ལྟར་གསུང་གི་འདུག། ད་ང་ཚོ་རྩེད་མོ་ག་དུས་རྩེ་བ་ཡིན་ནའི་རྩེད་མོ་ཟེར་ཡ་དེ་ཁོ་རྩེད་མོའི་གི་སི་པི་རིཊ་གི་ཐོག་ནས་རྩེ་དགོས་ཀྱི་རེད་མ་གཏོགས་ཅིག་གི་རྩེད་མོ་རྩེ་ག་ཡོང་དུས་ཙམ་པ་ལ་འཁྲུག་པ་རྒྱག་ཡ་གི་སི་པི་རིཊ་གི་ཐོག་ནས་ཡོང་གི་ཡོད་མ་རེད་པ། བསམ་བློ་དེ་ཀུན་སློང་དེ་འཁྱེར་ནས་ཡོང་གི་ཡོད་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩེད་མོ་ག་དུས་རྩེ་བ་ཡིན་ནའི་མཐའ་མ་དེ་ལ་ཡང་རྙོག་དྲ་ཡོད་བསྡད་མཁན་ཅིག། ད་ལྟ་ཉེ་ཆར་ང་ཕ་གིར་ཤིམ་ལ་ཕྱིན་པའི་སྐབས་ལ་ཡང་ཕ་གིར་སྔོན་མ་རྒྱལ་ཡུམ་ཆེན་མོའི་གི་རྩེད་འགྲན་ཅིག་སྐབས་ལ་དཀའ་རྙོག་ཅིག་འཕྲད་ནས་ད་ད་ལྟ་སིམ་ལའི་གི་རྩེད་འགྲན་པ་ཁོང་ཚོ་མར་ད་ལྟ་བཏོན་བཞག་འདུག་བ། ད་དེ་ཚོའི་གི་གནད་དོན་བཟོ་འདྲ་བོ་བྱེད་པ་ཡིན་ན་དེ་ཡོང་མི་དགོས་ཡ་བཟོ་འདྲ་བོ་ཅིག་རེད། དེ་ཚོ་ཁོ་ང་ཚོ་ང་རང་ཚོ་མཐུན་ལམ་ཡོང་ཡ་དང་ཕར་ཚུར་ངོ་ཤེས་པ་ཡོང་ཡ་དང་དེ་ཚོ་གལ་ཆེ་གི་རེད་མ་གཏོགས་ཅིག་སྐབས་གཅིག་རག་མ་རག་གི་དེ་གནད་འགག་གལ་མ་རེད་བ། དེ་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ཨ་ནི་ང་ཚོ་རྩེད་མོ་དེ་རྩེད་མོ་ངོ་བོ་རང་ནས་བཞག་འཕྲོད་བསྟེན་གི་ཐོག་ནས་ཡིན་ནའི་རེད། ང་རང་ཚོ་གཞོན་སྐྱེས་མང་པོ་ཚོ་འཛོམས་ས་གི་སྡིངས་ཆ་གི་ངོ་བོ་ཐོག་ནས་ཡིན་ནའི་རེད། ཕར་ཚུར་གཅིག་གཅིག་ངོ་ཤེས་ཡ་དང་གཅིག་གཅིག་ནས་སློབ་གསོ་ལེན་ཡ་གི་ངོ་བོ་དེ་གལ་ཆེ་ཡ་ལྟ་ལྟ་ཐུབ་པ་རེད་བྱིན་པ་ཡིན་ན་ཨ་ནི་ང་ཚོ་རྩེད་མོ་རྩེ་ཡ་དེ་གའི་རྩེད་མོ་རང་གི་རྩེ་ཡ་གི་ཀུན་སློང་དང་གཞན་པ་ལ་འཁོན་འཛིན་མེད་པའི་ཐོག་ནས་ཡོང་ཐུབ་ཡ་ལ་ཡ་ཨ་ནི་ཁ་སང་ཤིམ་ལ་ཁོང་ཚོ་འདྲ་བོ་བྱིན་པ་ཡིན་ན་བློ་ཕམ་ཞེ་པོ་བྱེད་ཀྱི་འདུག། སེམས་ཚོར་ཆེན་པོ་བྱས་ནས་གསུངས་བསྡད་ཀྱི་འདུག། ད་མི་རྩེད་མོ་དགའ་མཁན་ཅིག་ལ་ཨ་ནི་རྩེད་མོ་དེ་གལ་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ན་ནི་ལྷག་པར་དུ་སོ་སོ་རྩེད་མོ་རྩེ་མཁན་ཅིག་ཡིན་པ་ཡིན་ན། འདི་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ད་མ་འོངས་པ་དེའི་རིགས་དེ་མ་ཡོང་བ་ཅིག། ད་རིང་གི་རྩེད་མོ་འདིའི་སྐབས་ལ་རྙོག་དྲ་དེ་འདྲ་ཅི་ཡང་བྱུང་མ་སོང་ཟེར་ཡ་ཅིག་ཁོ་ཁྲིམས་དང་སྒྲིག་གཞི་ཚང་མ་ལོག་ལ་འགྲོ་སྟངས་ཅིག་ཡོད་རེད་བ། ཨ་ནི་འདི་ད་ག་རང་མཐའ་མའི་གི་ཐག་གཅོད་བྱེད་མཁན་གི་ཐག་གཅོད་བྱེད་ཨ་ནི་ད་ག་རང་ལ་ཡ་མཐུད་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཡང་དེ་དང་ཕྱོགས་མཚུངས་ད་རེས་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པའི་ཐོག་ལ་ཡང་རྩ་བའི་ཆ་ནས་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡང་ད་བོད་མིའི་གཞིས་ཆགས་ཁག་ཆེན་པོ་ཞེ་དྲག་རེད་དེ། དེའི་ནང་ལ་ཡང་ད་ལོ་རུ་ཁག་དེ་ནས་མཉམ་ཞུགས་བྱེད་མཁན་ཅིག་བྱུང་མི་འདུག། ཡིན་ནའི་ད་རྐང་རྩེད་སྤོ་ལོ་རྩེད་མཁན་སྒེར་སོ་སོ་སོ་དེ་ནས་མཉམ་ཞུགས་བྱེད་མཁན་ཁ་ཤས་བྱུང་ཤག། གཤམ་ལ་ཡང་ད་ལྟ་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རིན་ཆེན་ལགས་ཀྱིས་དེའི་ཐོག་ལ་ཡང་གསུངས་པ་རེད། ལྷོ་ཕྱོགས་མ་འཛུལ་བའི་དེ་ད་ངས་གསལ་བཤད་བྱེད་ཐུབ་མ་རེད། ཁྱེད་རང་ཚོ་ལྷོ་ཕྱོགས་ལ་མར་དྲི་བ་དྲིས་ན་ཡག་གི་རེད། ཡིན་ནའི་ལྷོ་ཕྱོགས་ཀྱི་པི་ལེ་ཡར་མང་པོ་ཅིག་རྩེད་མོ་རྩེ་གར་ཕེབས་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ཌའི་རེག་ལྷོ་ཕྱོགས་པི་ལེ་ཡར་ལ་ག་ཅིག་གནང་ཡོད་མ་རེད་བསམ། གལ་སྲིད་ང་ཚོ་གིས་ཡང་བཀག་ཡོད་ན་ཡང་སྐད་ཆ་ལོགས་ཀ་ཞིག་རེད། ལྷོ་ཕྱོགས་ཀྱི་སྐད་ཆ་དེ་ཁྱེད་རང་ཚོ་ལྷོ་ཕྱོགས་མར་སྐད་ཆ་དྲིས་པ་ན་ཡག་པོ་ཡོད་རེད། གསལ་བཤད་ཡག་ག་ཅིག་ཁོང་རང་ཚོ་གནང་གི་རེད་བསམ་གྱི་འདུག། ཨ་ནི་ད་རེས་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པའི་ཐོག་ལ་ཡང་ཁྱོན་བསྡོམས་རུ་ཁག་16མཉམ་ཞུགས་གནང་བཞག། དེའི་ནང་ལ་ཡང་ཕྱི་རྒྱལ་ནས་རུ་ཁག་བཞི་འདུག། དེའི་ནང་ནས་ཡང་བལ་ཡུལ་ནས་གཉིས་བྱས། ཨ་ནི་ཡུ་རོབ་ནས་གཅིག། ཨ་ནི་ཨོ་སི་ཀྲི་ལི་ཡ་ནས་རུ་ཁག་གཅིག་མཉམ་ཞུགས་གནང་བ་དེ་ཨ་ནི་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ད་ལོ་རྒྱུས་ནང་ལ་ཡང་ཐེངས་དང་པོ་ཆགས་ཀྱི་འདུག། ཨ་ནི་ང་ཚོ་ད་ཕྲུ་གུ་གཅིག་མ་གཞི་ང་ཚོ་ད་ཐེངས་མ་དང་པོ་རྩེ་གི་ཡོད་རེད་རྒྱལ་ཡུམ་ཆེན་མོ། ཨ་ནི་ཕྲུ་གུ་ཕལ་ཆེ་བ་ཅིག་ཕ་ནས་འཚར་ལོངས་བྱུང་ཡོད་དུས་ཙམ་པ་ཨ་ནི་ཕ་དེ་པ་ང་རྩེ་གི་ཡོད་དུས་ཙམ་པ་ཐང་དེ་ཁག་པོ་འདུག་གོ་མེད། ཡིན་ནའི་ད་ང་ཚོ་ད་ལྟ་དེ་བྱས་ནས་ང་ཚོ་གུ་རུབ་སི་ཊེཇ་དེ་དེ་ཅིག་ཨ་ནི་ད་ག་ལ་ལས་སླ་བོ་རུ་ཅིག་ཐེབས་ཡོད་རེད། ང་ཚོ་འོ་དེ་ཡི་ད་དེ་ང་ཚོ་ཡ་ཨ་ནི་ཅིག་གོ་མེད་ལ་དུས་ཚོད་རུ་ཅིག་དེ་རང་ཡ་རེད་ཤག། གཞན་ཡང་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པ་དེ་ཕྱི་ཟླ་6པའི་ཚེས་1ཉིན་ཨ་ནི་འགོ་འཛུགས་ཀྱིས་རྩེད་འགྲན་དང་པོ་དེ་ད་དེ་རིང་རྡ་སྟེང་བོད་ཁྱིམ་སློབ་གྲྭ་དང་ཝཱ་ར་ཎ་སི་རུ་ཁག་གཉིས་བར་ལ་རྩེས་པ་དང་རྩེད་འགྲན་མཐའ་མ་དེ་ཕྱི་ཟླ་6པའི་ཚེས་11ཉིན་རྩེ་གི་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་བརྙན་འཕྲིན་གྱི་ལས་རིམ་མཇུག་བསྡོམས་མ་ཞུས་གོང་སྒྲོལ་མ་མཚོ་ལགས་ཀྱིས་བླངས་པའི་གླུ་གཞས་ང་ཚོ་གཞོན་གཞོན་པ་རྣམ་པ་ཚོ་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཚེ་ཟེར་བ་ལམ་ཐོག་ཅག་